གུས་ཤིང་བརྩི་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ཡིན་མིན་ན་ཉེ་ཆར་བོད་ནང་བྱུང་བའི་གསར་འགྱུར་ཅིག་རེད་ཤག་བྱས་ཙང་ང་རང་ཚོ་ཐུགས་ལྷོད་ལྷོད་བྱས་དེ་རིང་གི་གསར་འགྱུར་འདི་མཉམ་དུ་གསན་གཟིགས་གནང་ཡ་ད། དེ་རིང་ཁ་སང་ཡིན་པས་ན་ད་ལོ་གསར་སླེབས་འགྲོ་ཡོད་དུས་ཙམ་པ་ཡིན་མིན་ན། བོད་ནང་ཡིན་པས་ནའི་རེད། བོད་ཕྱི་ལོགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ནི་ད་ལོ་གསར་གྱི་ཉོ་ཆ་སྐྱོན་ཡ་ཡིན་པས་ནའི་རེད། ནང་གཙང་མ་བཟོ་ཡ་ཡིན་མིན་དོ་ཅི་སྐྱོན་ཡ་ཡིན་མིན་ནའི་རེད། ཕྱག་ལས་མང་པོ་ཞེ་དྲག་ཡོད་རེད་པ། ཡིན་ནའི་རེད་ད་སྟབས་མ་ལེགས་པ་ཅིག་ལ་སེམས་སྐྱོ་བའི་ཅིག་གནས་ཚུལ་དེ་ག་རེ་འདུག་ལབ་ཡིན་ན། ད་ད་ལྟ་བོད་ནང་ཡོད་པའི་ཨ་ནི་ཆབ་མདོ་དང་གཞིས་ཀ་རྩེ་དང་ལྷ་ས་དང་ལ་སོགས་པ་ལ་སློབ་གྲྭ་ཡོད་པའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཧོབ་ཏེ་ག་གནས་ཚུལ་ཅིག་བྱུང་ཤག་གནས་ཚུལ་དེ་ག་རེ་འདུག་ལབ་ཡིན་ན། དང་པོ་ང་རང་ཚོ་བོད་ནང་ཡོད་པའི་སྤུན་ཟླ་ཚོས་གླེང་གནང་པའི་བརྙན་ཐུང་ཁག་ཅིག་གཟིགས་ཡ་ཡིན་ད། ཡ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད། འོ་ཡ། སྡེ་ཚན་སོ་སོ་ཡིན་ན་སློབ་གྲྭ་ཡིན་ན། དེ་སོ་ཡིན་ན་ད་སློབ་གྲྭ་ལ་བརྟག་དཔྱད་བྱེད་ཀྱི་རེད་ཟེར་ནས། ད། མང་པོ་བརྡ་ཐོ་གཏོང་། ད་སློབ་གྲྭ་ཕར་ཚུར་རེ་ལས་སློབ་གྲྭ་ད་བརྟག་དཔྱད་བྱེད་ཤོག་པ་སེ་འཁྱེར་ཤོག་ཟེར་ནས་བརྡ་ཐོ་གཏོང་དུས་མང་ཚོགས་ཚང་མ་རྒྱབ་འཁྱེར་བུ་བ་ཐོག་སྣུམ་འཁོར་གྱི་དཀའ་ངལ་མ་བཟོ་ཟེར་ནས་རེ་བ་རེ་འདུན་དེ་ཞུ་གི་ཡོད། གང་ཡིན་ཟེར་ན་མང་ཚོགས་ཚང་མ་ད་བེར་ཟན་ལངས་ནས་བཙན་པོའི་འགྲོ་དུས་ཚོ་ཡང་སྨན་ཁང་ནང་ལ་ཆུ་སོང་ཚན་ཁ་བཏབ་སྟེ་སྒོ་རྒྱག་འཇོག་གི་ཡིན། འོ་ཡ་ཡང་ན་སྐུ་ངལ་སྤོ་འཇོག་གི་ཡིན། ད་མར་རྒྱུགས་སེ་མར་རྒྱུགས་སེ། ཡང་ཕྱི་ལོགས་ཀྱི་རྩིབ་དུས་ཡར་རྒྱུགས་སེ་ནང་ལོགས་རྩིབ་དུས་མར་རྒྱུགས་སེ། ད་དོན་གྲུབ་མང་པོ་སེ་དཀའ་ངལ་མི་བཟོ་རོགས། མང་ཚོགས་རྒྱབ་འཁྱག་འོ་རིག་ཁོག་པ་ལྟོགས་འོ་རིག་གལ་སྲིད་འགྲིམ་འགྲུལ་གྱི་གནས་ཚུལ་སླེབས་ན་ག་འདྲ་བྱེད་ཀྱིན། འོ་ལྷག་པར་དུ་ཁྱེད་ཚོ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད། བརྟག་དཔྱད་བྱེད་དགོས་བསྡད་ན་སློབ་གྲྭ་འཚོགས་ཚར་དུས་རང་རང་སོ་སོའི་གི་འཛིན་གྲྭ་དེ་ཚོ་ཉི་མ་རེ་རེ་རང་གི་དོན་སྤྲད་ནས་བརྟག་དཔྱད་ཁེབས་ཚེ་རོགས་ཟེར་ནས་ཕོ་རང་གི་རེ་བ་དེ་ཡིན། མང་ཚོགས་ལ་དཀའ་ངལ་ཟབ་པོ་ཞིག་སྤྲད་གི་འདུག་འོ་ཡ། ཅི་ཡིན་ཟེར་ན་མང་ཚོགས་ཀྱི་བདེ་འཇགས་ལ་གནོད་པ་ཟབ་པོ་ཞིག་འདུག་བཙལ་གྱིས་ཏེ་ཅི་ཚེ་སྲིད་གཞུང་གི་ལས་ཀ་ལ་གནོད་པ་འདུག་གལ་སྲིད་བརྟག་དཔྱད་བྱེད་དགོས་ན་ད་འཛིན་གྲྭ་འཛིན་གྲྭ་བང་སྒྲིག་འདུག་ཁྱེད་ཚོ་བརྟག་དཔྱད་ཡོང་རེད། དེ་དུས་ཡིན་ན་ཁྱིམ་སྡེ་ཤོག་ཟ་ན་རྩེབ་ཤར་ཤར་རེད། སྒོར་མོ་སྐོར་ཞིག་ཟ་ན་སྐོར་ཤར་ཤར་རེད། ཁྱེད་རྣམ་པ་དེ་འདྲ་ཞིག་བྱེད་རོགས་ཟེར་ནས་ཞུ་རྒྱུ་ཡིན། ད་ཕྱི་ལོགས་རྩིབ་དུས་ཡར་རྒྱུགས་སེ་ནང་ལོགས་རྩིབ་དུས་མར་རྒྱུགས་སེ། ད་དོན་གྲུབ་མང་པོ་ཞིག་ཤེས་ན། ད་ངོ་མ་རྒྱ་ཆེའི་མི་མང་མང་ཚོགས་འབྲོག་པ་མང་ཚོགས་ད་འགྲོ་སྟངས་འདུག་སྟངས་ཧ་གོ་ས། འོ་ད་ག་འདྲས་པ། དཔེར་ན་མི་ལོ་ཟི་སྨན་ཁང་ཟི་འགྲོ་ཟི། འོ་ད་ག་འདྲས་པ། ལ་ཆེ། ལ་ཆེ་ཆེ། ཡ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད། འོ་ཡ། སྡེ་ཚན་སོ་སོ་ཡིན་ན་སློབ་གྲྭ་ཡིན་ན། དེ་སོ་ཡིན་ན་ད་སློབ་གྲྭ་ལ་བརྟག་དཔྱད་བྱེད་ཀྱི་རེད་ཟེར་ནས། ད། མང་པོ་བརྡ་ཐོ་གཏོང་། ད་སློབ་གྲྭ་ཕར་ཚུར་རེ་ལས་སློབ་གྲྭ་ད་བརྟག་དཔྱད་བྱེད་ཤོག་པ་སེ་འཁྱེར་ཤོག་ཟེར་ནས་བརྡ་ཐོ་གཏོང་དུས་མང་ཚོགས་ཚང་མ་རྒྱབ་འཁྱེར་བུ་བ་ཐོག་སྣུམ་འཁོར་གྱི་དཀའ་ངལ་མ་བཟོ་ཟེར་ནས་རེ་བ་རེ་འདུན་དེ་ཞུ་གི་ཡོད། གང་ཡིན་ཟེར་ན་མང་ཚོགས་ཚང་མ་ད་བེར་ཟན་ལངས་ནས་བཙན་པོའི་འགྲོ་དུས་ཚོ་ཡང་སྨན་ཁང་ནང་ལ་ཆུ་སོང་ཚན་ཁ་བཏབ་སྟེ་སྒོ་རྒྱག་འཇོག་གི་ཡིན། ད་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད། འོ་ཡ། སྡེ་ཚན་སོ་སོ་ཡིན་ན་སློབ་གྲྭ་ཡིན་ན། དེ་སོ་ཡིན་ན་ད་སློབ་གྲྭ་ལ་བརྟག་དཔྱད་བྱེད་ཀྱི་རེད་ཟེར་ནས། ད། མང་པོ། ཉ་ད་དེང་རེས་ཀྱང་གང་མ་སེ་བྱུང་། ཟ་ལ་ཁ་ཟ་ལ་ཁ་ཞིག་སྨན་ཁང་སོང་ཀྱང་། འོ་ཡ། གོང་དུ་ང་རང་ཚོ་མཉམ་དུ་བརྙན་ཐུང་འདི་གཟིགས་གནང་སོང་། བརྙན་ཐུང་དེ་ཚོ་ག་རེ་འདུག་ཞུས་པ་ཡིན་ན། ད་བོད་ནང་ལ་ཡིན་པ་ཡིན་ན་ད་ད་ལྟའི་ཆ་ནས་ལོ་གསར་སླེབས་འགྲོ་ཡོད་རེད་བ། ལོ་གསར་སླེབས་འགྲོ་ཡོད་དུས་ཙམ་པ་ཡིན་ནང་གི་ལས་ཀ་མང་ད་ཕྱག་ལས་མང་པོ་ཞིག་ཡོད་རེད་བ། ཨ་ནི་དེ་ག་སྒྲིག་གནང་ཡ་སོ་ད་ཉོ་ཆ་སྐྱོན་ཡ་དང་ནང་གཙང་མ་བཟོ་ཡ་དང་ལོ་གསར་གཟབ་སྤྲོས་ཉོ་ཡ་དང་ཁ་ཟས་སྤྲད་ཡ་དང་ད་ག་ནམ་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་མཚམས་དེ་ཡིན་པ་ཡིན་ན་ད་བོད་ནང་གི་སློབ་གྲྭའི་ཨ་ནི་ཁྱིམ་བདག་དེ་ཚོ་ལ་ཡིན་པ་ཡིན་ན་གསལ་བསྒྲགས་བསྐྱངས་ཤག་རེད་བ། གསལ་བསྒྲགས་དེ་ག་རེ་འདུག་ལབ་པ་ཡིན་ན་སྤུ་གུའི་གི་གཟུགས་པོའི་བརྟག་དཔྱད་བྱེད་དགོས་ཡོད་ཟེར་བ། སློབ་གྲྭ་མ་ཚོགས་སྔོན་ལ་ད་ལོ་གསར་ཚར་སོང་ན་ག་ལེ་ག་ལེ་སློབ་གྲྭ་ཚོགས་རེད་བ། སློབ་གྲྭ་ཚོགས་དུས་ཙམ་པ་ཡིན་པ་ཡིན་ན་ལོ་གསར་སྐབས་མཚམས་དེ་འདུག་བྱས་ནས་གསལ་བསྒྲགས་ བཏང་ཤག་པ། གསལ་བསྒྲགས་བཏང་བྱས་ནི་སྤུ་གུ་གཟུགས་པོ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་ཡོད། བརྟག་དཔྱད་མ་བྱས་པ་ཡིན་ན་སློབ་གྲྭ་ནང་ཡོང་ཆོག་མེད་འདུག་བྱས་ནས་བཀའ་རྒྱ་ཕེབས་ཤག་པ། ཕེབས་དུས་ཙམ་པ་ཡིན་མིན་ན་ད་ཕ་མ་མང་པོ་ཅིག་དངངས་སྐྲག་དང་ཞེད་སྣང་དང་ཡོད་རེད་པ། ད་གལ་སྲིད་སོ་སོའི་སྤུ་གུ་དེ་བརྟག་དཔྱད་མ་བྱས་པ་བྱས་སློབ་གྲྭ་ཚུགས་དུས་ཙམ་པ་སློབ་གྲྭ་ཕྱིན་མ་ཐུབ་པ་ཡིན་ན་ཨ་ནི་སློབ་གྲྭའི་སློབ་སྦྱོང་སྤུ་གུ་སློབ་སྦྱོང་འཐུས་ཤོར་ཕྱིན་མ་ཟད་འཛིན་གྲྭ་འཕར་ཡས་འཐུས་ཤོར་ཕྱིན་མ་ཟད་ད་དུང་ཡིན་པ་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་པ། བྱས་ཙང་ཕ་མ་དེ་ཚོ་དངངས་སྐྲག་དང་ཨ་ནི་ཞེད་སྣང་དང་ཅིག་ཡོད་རེད་པ། འོ་འདི་བྱས་ནས་ཨ་ནི་ཕ་མ་མང་པོ་ཅིག་ཡིན་པ་ཡིན་ན་བརྙན་ཐུང་ནང་ལ་ཁྱེད་རང་ཚོས་གཟིགས་པ་ནང་བཞིན་གོང་དུ་ཨ་ནི་འཚང་ཁ་འདུག་སྨན་ཁང་ནང་ཡིན་པ་ཡིན་ན་སྤྱིར་བཏང་བོད་ནང་ཡིན་པ་ཡིན་ན་བོད་ནས་ཕེབས་མཁན་ཚོ་མཁྱེན་གྱི་རེད་པ། སྨན་ཁང་གི་ཆ་རྐྱེན་ཡིན་ནའི་ད་ག་ཙིག་ཡག་པོ་ཡོད་མ་རེད་པ། ད་ཞན་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་སྨན་ཁང་བོད་ནང་ཡིན་པ་ཡིན་ནའི་ལས་ད་མི་མང་པོ་ཅིག་སྤུན་ཟླ་མང་པོ་ཅིག་གལ་སྲིད་སྙུང་བ་ཡིན་ན་ཛ་དྲག་གི་ནད་པ་འདྲ་ཡིན་པ་ཡིན་ན་རྒྱ་ནག་ལ་ཐད་འདུག་ག་ཨ་ནི་དཔལ་འབྱོར་ཞེ་པོ་ཡག་པོ་ཡོད་མཁན་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་དུ་བ་ལ་ཐད་འདུག་ག་འོ་འདྲ་བྱས་ཨ་ནི་དཔལ་འབྱོར་གཅིག་པུ་མ་རེད་ད། འདུག་སོ་སོ་རྒྱ་ནག་གི་པ་སེ་དང་པ་སི་པོར་ཊི་ལབ་ར་ཨ་འདྲ་ཡོད་མཁན་ཚོ་ཡིན་ན་ཕྱི་རྒྱལ་དུ་བ་ཐད་འདུག་འདུག་ག་སྔོན་མ་ཡིན་པ་ཡིན་ན་ང་ཚོ་གྲོང་པ་ཅིག་ཡོད་རེད། འོ་འདི་ཁོ་རང་ད་དཔལ་འབྱོར་ཡིན་ནའི་མེད་རེད། གང་ལྟར་མིན་ད་ཆ་རྐྱེན་ག་རེ་ཡིན་ནའི་ཡག་པོ་ཡོད་རེད་པ། ཨ་ནི་ཁོ་རང་སྐྲན་ནད་སྙུང་བྱས་ཡིན་པ་ཡིན་ན་ཨ་ནི་ད་ལྟ་བོད་ནང་སྨན་ཁང་སྟོན་བྱས་ཡག་པོ་མ་ཡོང་བྱས་རྒྱ་ནག་ལ་སྨན་ཁང་སྟོན་བྱས་ཡག་པོ་མ་ཡོང་བྱས་མཐའ་མའི་ཐག་གཅོད་དེ་ཨ་རིར་ཐད་འདུག་ག་ཨ་རིར་ཐད་བྱས་སྨན་བཅོས་གནང་བྱས་ནི་སྟབས་མ་ལེགས་པ་ཅིག་ལ་འདུག་ཨ་རི་ལ་དགོངས་པ་རྫོགས་འདུག་ག་འོ་འདུག་བྱས་ནི་བོད་ནང་གི་སྨན་ཁང་གི་ཆ་རྐྱེན་ཡིན་པ་ནི་ཡག་པོ་ཡོད་མ་རེད། ཞན་པོ་ཡོད་རེད་པ། དམིགས་བསལ་གྱི་ད་མི་སེར་དཀྱུས་མ་དེ་ཚོ་ཡིན་པ་ན་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ག་བྱས་ཙང་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ག་རེ་ཧ་གོ་སོང་ལབ་ཡིན་ན་ད་ང་ཚོ་བོད་ནང་གི་སྤུན་ཟླ་རྣམ་པ་ཚོས་ད་དཀའ་ངལ་ཅིག་ཡོད་མ་རེད་པས། སྡུག་བསྔལ་དེ་ཡིན་པ་ན་ང་ཚོས་ཧ་གོ་ཐུབ་ཅིག་དེ་རིང་གི་བརྙན་ཐུང་དེ་བརྒྱུད་ནས་ཧ་གོ་ཐུབ་སོང་ཟེར་བ། དེ་ནང་བཞིན་གྱི་ད་བོད་ནང་སློབ་གྲྭ་ཡག་པོ་ཅིག་འཛུལ་ན་འཛུལ་ཡས་ཡིན་པ་ཡིན་ནའི་ལས་ནི་ཧ་ཅང་གི་དཀའ་ལས་ཁག་པོ་འདུག་ག་ཡིན་གཅིག་མིན་གཅིག་འདི་དགོས་འདུག་ག་རྒྱབ་ལྗོངས་ལ་ད་འདི་ལབ་མ་རེད་པས། རྩིག་དམར་རྒྱག་ས་ལབ་མ་རེད་པས། རྒྱབ་ལྗོངས་ལ་མི་དགོས་འདུག་ག་སློབ་གྲྭ་ཡག་པོ་ཅིག་ནང་འཛུལ་ཡས་ཡིན་པ་ཡིན་ནའི་ལས་ཟླ་བ་མང་པོ་ལོ་མང་པོའི་སྔོན་ནས་ནི་འདུག་བྱས་མིང་ཐོ་རྒྱག་ཡ་ད་ཨ་འདྲ་བང་སྒྲིག་དགོས་རེད་ཟེར། ཨ་ནི་འདི་ག་ལ་སོ་སོ་ངོ་ཤེས་མ་འདྲ་དགོས་འདུག་ག་གཞན་མ་གཞི་སློབ་གྲྭ་དཀྱུས་མ་འདྲ་ལ་མ་གཞི་ཚུད་མ་རེད་ཟེར་བྱས་ནས་གོ་མྱོང་ཡོད་རེད་པ། ཨ་ནི་འདྲ་ཡིན་དུས་ཙམ་པ་ཡིན་པ་ན་ཨ་ནི་དེ་རིང་གི་གནས་ཚུལ་འདི་ཡིན་པ་ཡིན་ནའི་ལ་ད་ཕ་མ་དེ་ཚོ་ལ་བརྡབ་གསིག་དང་སེམས་འཚབ་མང་པོ་ཅིག་བྱུང་ཡོད་ཀྱི་གནས་ཚུལ་ཅིག་རེད་ཤག་ཁོ་རང་ཚོ། ད་དེ་སོ་སོའི་ཕ་མ་དེ་ཚོ་ཡིན་པ་ཡིན་ན་སོ་སོའི་སྤུ་གུའི་ཆེད་དུ་ད་ག་རེ་ཡིན་ནའི་བྱེད་ཀྱི་རེད་པ། ཨ་ནི་ཕ་མ་དེ་ཚོ་ཡིན་པ་ཡིན་ན་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཤག་ཨ་ནི་དེ་ནང་བཞིན་གྱི་ད་རོགས་པ་མང་པོ་ཅིག་གིས་བར་ལ་མཆན་བཀོད་གནང་ཤག་རེད་པ། ཨ་ནི་མཆན་བཀོད་གནང་རྒྱུ་དེ་ང་རང་ཚོ་མཉམ་དུ་ཅིག་གསན་ཡ་ད། དང་པོ་དེ་ག་རེ་གསུངས་འདུག་ལབ་ན། 说得特别对 ཟེར། 各个地方都是这样 ཟེར། ད་ག་འདི་བརྙན་ཐུང་ནས་འདུག་བརྙན་ཐུང་ནང་ལོགས་ལ་ཅོ་ལགས་ཅིག་གིས་འགྲེལ་བཤད་སྐྱོན་འདུག་ད་གལ་སྲིད་ས་གནས་ས་ཐོག་གི་སློབ་གྲྭའི་ནང་སླེབས་ཚར་སོང་ན་སྤུ་གུ་དེ་ཚོ་གཟུགས་པོ་བརྟག་དཔྱད་བྱས་ན་འགྲིག་གི་འདུག་ག་ཟེར་བ། འཛིན་གྲྭ་འཛིན་གྲྭ་བྱས་རེད་པ། ཡང་མེད་པ་ཡིན་ན་ཨ་ནི་སྡེ་ཚན་སྡེ་ཚན་བྱས་འདུག་བྱས་ན་འགྲིག་གི་འདུག་ག་གསུངས་འདུག་ག་ཡང་ད་ཧོབ་དེ་ག་ལ་ད་སློབ་གྲྭ་འགོ་བཙུགས་ཆོག་ཡོད་དུས་ཙམ་པ་སང་ཉིན་གནངས་ཉིན་ལོ་གསར་ཡིན་དུས་ཙམ་པ་ཡིན་ན་སྤུ་གུ་གཟུགས་པོ་བརྟག་དཔྱད་བྱེད་དགོས་ཡ། བརྟག་དཔྱད་མ་བྱས་པ་ཡིན་ན་སློབ་གྲྭ་ཡོང་ཆོག་མེད་ད་འདུག་བྱས་ནས་ཨ་ནི་དབང་ད་མི་སེར་དཀྱུས་མ་ལ་བརྙས་བཅོས་བཤད་པ་ཟེར་བ། དེ་འདྲ་བཤད་དུས་ཙམ་པ་ཡིན་ན་རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན་ཁྱེད་རང་གིས་བཤད་པ་དེ་བདེན་པ་རེད་ཤག་ཟེར་བ། ཨ་ནི་ས་ཆ་ག་པར་ཡིན་ནའི་དེ་རིང་ཁ་སང་ད་འདུག་བྱས་དཀའ་ངལ་འཕྲད་བསྡད་ཤག་གསུངས་ཤག 对，说得对 ཟེར། 学生开学后学校检查 ཟེར། ཨ་ནི་བཤད་པ་དེ་བདེན་པ་རེད་ཟེར་བ། སློབ་གྲྭ་འགོ་བཙུགས་ཚར་སོང་ན། སློབ་གྲྭ་འགོ་བཙུགས་ཚར་སོང་ན་ཨ་ནི་སློབ་གྲྭ་སློབ་གྲྭ་ནས་འཛིན་གྲྭ་འཛིན་གྲྭ་བྱས་ཨ་ནི་བང་རིམ་བང་རིམ་བྱས་གཟུགས་པོ་བརྟག་དཔྱད་བྱས་ན་འགྲིག་གི་འདུག་ག་ཟེར་ནས་ཨ་ནི་རོགས་པ་མང་པོ་ཅིག་གིས་ཨ་ནི་སེམས་ནང་གི་མྱོང་ཚོར་དེ་མར་བཤད་གནང་ཤག་པོ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། ད་ད་ལྟ་ནས་གཟུགས་པོ་བརྟག་དཔྱད་མ་བྱས་པ་ཡིན་ན་སློབ་གྲྭའི་ནང་སླེབས་ཚར་སོང་ན་སྤུ་གུ་ཚང་མ་འཛོམས་ཚར་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གལ་སྲིད་སྤུ་གུ་གཅིག་ན་ཚ་འགོས་ཡོད་པ་ཡིན་ན་ན་ཚ་དེ་ཕར་ཚུར་ཁྱབ་སྤེལ་བཏང་ཡོད་པ་ཡིན་ན་ཨ་ནི་ཆོག་ཡོད་མ་རེད་ལབ་ཤག་པ། ད་ཁོ་རང་གི་བསམ་ཚུལ་ཞིག་རེད་ཤག་ད་ད་ལྟ་ཡིན་ནའི་ལས་ད་གཟུགས་པོ་བརྟག་དཔྱད་བྱས་དེ་ན་ཚ་གང་ཡང་ཡོད་མ་རེད་བསམ་གྱི་འདུག་པ། ད་སུ་མི་ལ་གཉའ་གནོན་དང་བཤུ་གཞོག་ལབ་མ་རེད་པ། དེ་འདྲས་བཏང་རྒྱུ་གི་ཚོར་སྣང་ཞིག་སླེབས་སོང་རེད་པ། 刚放假的时候不通知 ཟེར། ཨ་ནི་གུང་སེང་བཏང་ཚར་སོང་དུས་ཙམ་པ་ག་རེ་བྱས་ནས་ཁྱབ་བསྒྲགས་བཏང་དགོས་མ་རེད་པས་ཟེར་བ། ཨ་ནི་ག་རེ་བྱས་ནས་ཨ་ནི་གསལ་བསྒྲགས་བྱེད་དགོས་མ་རེད་པས་ཟེར་བ། སྤུ་གུ་སྤྱི་ཟླ་ག་རེ་ལོ་གསར་སྐབས་མཚམས་དེ་འདྲ་ག་རེ་བྱས་ནས་ད་སྡུག་པོ་བཏང་དགོས་རེད་ཟེར་བྲིས་གནང་ཤག་པ། 昌都内乌齐县到我们乡村200公里里就骑摩托车，天气太冷了，真的可怜了 ཟེར། རོགས་པ་ཅིག་ག་རེ་གསུངས་འདུག་ལབ་ན་ཁོང་ཚོ་ཆབ་མདོ་ནས་བྱས་སློབ་གྲྭ་བར་དུ་ཀི་ལོ་མི་ཊར་200ཙམ་རེད་ཟེར། 200 ལབ་ན་200公里 ལབ་ན་ཀི་ལོ་མི་ཊར་200ཙམ་རེད་ཟེར་བ། ད་གཞུང་གིས་གསལ་བསྒྲགས་བྱེད་དུས་ཙམ་པ་སྤུ་གུ་ག་རེ་གཟུགས་པོ་བརྟག་དཔྱད་བྱེད་དགོས་རེད་ཟེར་དུས་ཙམ་པ་ཡིན་ན་སྦག་སྦག་བཏང་བྱས་སླེབས་པ་ཡིན་ཟེར། ཞོགས་ཀས་སླེབས་དུས་ཙམ་པ་ཡིན་ན་གནམ་གཤིས་ཧ་ཅང་གི་གྲང་མོ་འདུག་གྲང་ངར་གྱི་ད་ བས་དེ་བཟོད་སྒོམ་མ་ཐུབ་ཡ་ཞུ་བ། བོད་ནང་ཡིན་པས་ན་འཁྱག་པ་སྐོར་བརྒྱབ་བསྡད་འདུག་བ། ད་ལྟའི་དུས་ཚོད་གྲང་ཤོས་རེད་བ། བྱས་ཙང་ཨ་ནི་དཔེ་འཁྱག་སོང་ས། ཨ་ནི་དཔེ་ད་སྡུག་པོ་མྱངས་པའི་རྟགས་རེད་བ། ཡང་ཁོ་རང་ཚོ་དེ་ཡིན་པས་ན་ད་བསམ་ཤེས་མེད་པ་བྱས། དམིགས་བསལ་གྱི་ད་གྲོང་གསེབ་ཁག་ལ་ཡོད་མཁན་གྱི་མི་དེ་ཚོ་ཡིན་པས་ན་གྲོང་ཁྱེར་ནང་ལ་འདུག་སེ་སྤུ་གུ་སློབ་གྲྭ་ཡོད་ས་ལ་ཐག་རིང་པོ་ཞེ་པོ་ཅིག་རེད་བ། སྦག་སྦག་བཏང་བྱས་སླེབས་ན་ག་ཚོད་དཀའ་ལས་ཡོད་རེད་བ། གནམ་གཤིས་གྲང་མོ་དེ་ནང་ལ། འདི་བྲིས་ཤག 说得特别有道理，每年需要两次检查。 ད་འདི་ད་ལྟ་འདི་འདི་ནང་བཞིན་ད་རོགས་པ་འདི་རོགས་པ་ཚོས་ག་རེ་བྲིས་གནང་འདུག་ལབ་ཡིན་ན་ལོ་གཅིག་ནང་ལ་ཐེངས་མ་གཉིས་བརྟག་དཔྱད་བྱེད་དགོས་རེད་ཟེར་བ། ཡང་ད་ད་ག་སེ་མི་ལ་བརྙས་བཅོས་བྱས་དང་བཤུ་གཞོག་བཏང་ཡ་གི་ལས་ཀ་རེད་ཟེར་བ། ཡང་བརྟག་དཔྱད་ག་རེ་བྱེད་དགོས་ཡོད་རེད། སྔོན་འགོག་གི་ཁབ་དེ་ཚོ་བརྒྱབ་བཞག་ན་འགྲིག་གི་འདུག་ག་ཡང་། ཨ་ནི་ད་ལོ་གཅིག་ནང་བརྟག་དཔྱད་ཅིག་ད་བྱེད་དགོས་ཡོད་ཀྱི་རེད། དངོས་གནས་ཁོ་རང་གཟུགས་པོའི་བདེ་ཐང་དང་འདྲ། ད་ལོ་གསར་སྐབས་མཚམས་དེ་བརྟག་དཔྱད་རེ་བྱས། ཕ་མ་ལ་དཀའ་ལས་རེ་སྤྲད་ཆོག་ག་ཡོད་རེད་བ། 学校放假的当天就通知要做肺结核可以检查是，寒假有2个月时间，不能早点检查吗？ རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། ད་དགུན་ཁའི་གུང་སེང་ཟླ་བ་2་ཡོད་རེད་ཟེར་བ། ཟླ་བ་2་ནང་ལ་ཡིན་པས་ན། སློབ་གྲྭ་གུང་སེང་བར་དུ་གལ་ཆེན་པོ་ཞིག་ལབ་མ་སོང་ཟེར་བ། དངོས་གནས་ཁ་ཆེན་ལབ་དགོས་མ་རེད་ཟེར་བ། ད་སློབ་གྲྭ་འགོ་བཙུགས་འགྲོ། སློབ་གྲྭ་འགོ་བཙུགས་འགྲོ་ཡོད་དུས་ཙམ་པ་ཡང་མགྱོགས་པོ་མགྱོགས་པོ་དེ་ལོ་གསར་སྐབས་མཚམས་དེ་འདྲ་སྡུག་པོ་བཏང་བྱས་ག་ཆོག་གི་རེད་ཟེར་བ། 不能早点检查吗 ཟེར། སྔ་ས་ནས་ཨ་ནི་གཟུགས་པོ་བརྟག་དཔྱད་བྱས་ན་འགྲིག་གི་མ་རེད་པས། དགུན་ཁའི་གུང་སེང་ཟླ་བ་2་ཡོད་རེད་འདུག་ཅེས་གསུངས་ཤག་པ། 说得好 ཟེར། རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། 说得好 ཟེར། ཡག་པོ་བཤད་སོང་། 我们以前学校开学后，学校统一跟医院对接检查，现在这样老百姓都不容易啊 ཟེར། རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། སྔོན་མ་ཁོ་རང་སློབ་གྲྭ་འགྲོ་དུས་ཙམ་པ་ཡིན་པས་ན་སློབ་གྲྭ་ཚུགས་པའི་ཚར་བའི་རྗེས་སུ་རེད་པ། སློབ་གྲྭ་ནས་ཡིན་པས་ན་སྤུ་གུ་གཅིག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 ་བརྟག་དཔྱད་བྱེད་ཀྱི་རེད་ཟེར་བ། ད་ཡིན་ནའི་ལས་ད་ལྟ་ཡིན་པས་ན་ད་སྤུ་གུ་སློབ་གྲྭ་ལོ་གསར་སྐབས་མཚམས་དེ་གཟུགས་པོ་བརྟག་དཔྱད་བྱེད་བཅུག་ཡ་དེ་ཡིན་པས་ན་ཨ་ནི་དངོས་གནས་ཁོ་རང་老百姓 ལབ་ར། མི་སེར་དཀྱུས་མ་ལ་བརྡབ་གསིག་བཏང་ཡ་དང་ཨ་ནི་མི་སེར་དཀྱུས་མ་དཀའ་ལས་འཕྲད་ཡ་ཅིག་རེད་ཤག་ཟེར་བ། ལས་སླ་པོ་ཅིག་མ་རེད། 不容易啊 ལབ་ཡིན་ན་ལས་སླ་པོ་ཅིག་མ་རེད་ལབ་བྲིས་ཤག་རོགས་པ་ཅིག་གིས། 真的太难了 ཟེར་བ། ད་དེ་གི་དཀའ་ལས་ཞེ་པོ་ཅིག་འདུག་ག་ཡང་དཀའ་ལས་ག་རེ་འདུག་ལབ་ཡིན་ན་ཞོགས་ཀས་སྔ་པོ་ནས་ཅིག་བང་སྒྲིག་བང་སྒྲིག་བང་སྒྲིག་འཚང་ཁ་ཁོ་རའི་ནང་ལ་རྦད་དེ་བརྟག་དཔྱད་བྱས་ལ་ཞེ་པོ་ཅིག་འགོར་ཟེར་བ། ཡང་ཨ་ནི་མི་ཚང་མ་ལོ་ལས་ཀའི་བརྡབ་གསིག་བྱས། སོ་སོའི་ཁྱིམ་ཚང་གི་བརྡབ་གསིག་བྱས། ཉིན་མོ་ཉིན་གང་ཕ་གི་སྨན་ཁང་ནང་འགོར་བྱས་དཀའ་ལས་ཞེ་པོ་འཕྲད་བསྡད་འདུག་ག་འོ་འདི་རེད་ཤག 怪学校不早点安排 ཟེར། རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། 怪学校不早点安排，快开学通知了 ཟེར། ད་སློབ་གྲྭ་ནས་ག་རེ་བྱས་ནས་སྔ་ས་ནས་གསལ་བསྒྲགས་བྱེད་དགོས་མ་རེད་པས་ཟེར། སློབ་གྲྭ་ཚོགས་འགྲོ་ཡོད་དུས་ཙམ་པ་ག་རེ་བྱས་ནས་གསལ་བསྒྲགས་བྱེད་དགོས་རེད་ཅེས་ཤར་བ། རོགས་པ་ཅིག་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ད་ལྟ་གཟུགས་པོ་བརྟག་དཔྱད་བྱས་ཏེ་དེ་གནས་ཚུལ་ཡག་པོ་ཅིག་རེད་ཟེར་བ། ཨ་ནི་མི་ལ་པེ་པེ་པེ་ལབ་མ་བསྡད་ལབ་ཤག་ཡིན་ནའི་ལས་རོགས་པ་གཞན་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། རེད་ཟེར་བ། གཟུགས་པོ་བརྟག་དཔྱད་བྱས་ཏེ་ཡག་པོ་ཅིག་རེད་ཟེར། གནས་ཚུལ་ཡག་པོ་ཅིག་རེད་ཟེར། ཡིན་ནའི་ལས་ཟེར་བ། སྐབས་མཚམས་ལ་སློབ་གྲྭ་ཚུགས་ཡས་ཉི་མ་ཁ་ཤས་ཀྱི་སྐབས་མཚམས་ལ་འདུག་སེ་ལབ་ས་གསལ་བསྒྲགས་བསྐྱངས་བྱས་རེད་པ། ཨོ་ད་དེ་རིང་གཟུགས་པོ་བརྟག་དཔྱད་བྱེད་མ་ཤེས། སློབ་གྲྭ་ཚུགས་སོང་ན་སྤུ་གུ་སློབ་གྲྭ་སླེབས་བཅུག་མི་འདུག་ཟེར་འདྲ་ལབ་ཡིན་ན། ཨ་ནི་ཨོ་ད་ད་ལྟ་འཚང་ཁ་རྒྱག་སྟངས་དེ་ལྟ་བུ་ཡིན་ན་ན་ཚ་མེད་ནའི་ལས་ན་ཚ་ཕར་ཚུར་འགོས་ཡས་ཀྱི་གནས་ཚུལ་ཅིག་ཆགས་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཨོ་ད་དངངས་སྐྲག་བྱས་མི་ཚང་མ་འཛོམས་དུས་ཙམ་པ་ཡིན་ན། སྨན་ཁང་ནང་གི་ལས་མི་ཨེམ་ཆི་ལགས་ཡིན་པ་ཡིན་ན། སྨན་ཞབས་ཡིན་པ་ཡིན་ན། ལས་མི་ཚང་མ་ལོ་ཡིན་པ་ཡིན་ན་ལས་ཁོ་རང་ཚོ་ལོ་གསར་བཏང་ཡ་དངངས་སྐྲག་ཡོད་རེད་པ། ཨ་ནི་གཟུགས་པོ་བརྟག་དཔྱད་བྱས་ཏེ་ཡིན་པ་ཡིན་ན་ལས་ཧ་རུ་ཧུ་རུའི་ངང་བྱེད་ཀྱི་རེད་པ། ཡང་དེ་དངོས་ཡོད་གནས་ཚུལ་རེད་པ། བྱས་ཙང་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། གཟུགས་པོ་བརྟག་དཔྱད་བྱས་པ་ཡིན་ན་ལས་བརྟག་དཔྱད་དེ་ཡག་པོ་བྱུང་། སྤུས་ཀ་དག་པོ་བྱུང་ཡོང་མ་ཡོང་དེ་དེ་ལས་ང་ཚོས་བཤད་ཐུབ་མ་རེད་ལབ་ཤག་ནས་ག་རེ་གསུངས་འདུག་ལབ་ཡིན་ན། 哎呀 ཟེར། 上课后不能统一在学校检查吗 ཟེར། སློབ་གྲྭ་འགོ་བཙུགས་ཚར་བའི་རྗེས་སུ་ཡིན་པ་ཡིན་ན་སློབ་གྲྭའི་ནང་ལ་སྤུ་གུ་ཚང་མ་ལོ་མཉམ་དུ་འདུག་སེ་བརྟག་དཔྱད་བྱས་ན་འགྲིག་གི་མ་རེད་པས་ཟེར། 这样各方面太不安全了 ཟེར། ད་འདུག་འཚང་ཁ་བརྒྱབ་ཡིན་ན་ག་རེ་ཡིན་པ་ཡིན་ན་ལས་བདེ་འཇགས་ལ་གནོད་འཚེ་འདུག་ཟེར་བ། འཚང་ཁ་བརྒྱབ་ཡིན་ན། 尤其是有些病情会交叉感染 ཟེར། 交叉感染。 ཨ་ནི་ན་ཚ་ཁ་ཤས་ཅིག་ཡིན་པ་ཡིན་ན་ད་འཚང་ཁ་བརྒྱབ་ཡིན་ན་ཨ་ནི་དེ་ནང་ལ་སླེབས་རེད་ཟེར་ལབ་ཤག་ག་ན་མ་ད་ད་གོང་གི་ཁོ་རང་ཚོ་མཆན་བཀོད་པ་དང་འདྲ་པོ་འདྲ་པོ་རེད་ཤག་རེད་པ། སློབ་གྲྭའི་ནང་ལ་བརྟག་དཔྱད་བྱས་ན་འགྲིག་འདུག་འཛིན་གྲྭ་འཛིན་གྲྭ་བྱས་ནས་ནི་མ་བྱས་བྱས་ཧོབ་ད་ཚང་ཕ་མ་ཚང་མ་ལོ་པའི་བརྡབ་གསིག་བཏང་བྱས་པའི་འཚང་ཁ་བརྒྱབ་བཅུག་ནི་རེད་པ། ཡག་པོ་མ་རེད་པ། 乱了，哪个领导说要体检的脑子有问题 ཟེར། རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། ད་ཟང་ཟིང་ཆགས་སོང་ཟེར་བ། 乱了 ལབ་ཡིན་ན། ཨ་ནི་འགོ་ཁྲིད་སུས་ད་གཟུགས་པོ་བརྟག་དཔྱད་བྱེད་དགོས་རེད་ལབ་མཁན་དེ་ཡོད་ན་ཀླད་པའི་ནང་ཆུ་འཛུལ་བཞག་ཟེར། 脑子有问题། ཀླད་པ་ཐང་ཐང་ཞིག་མི་འདུག་རྩ་མ་ཚང་ཞིག་རེད་ཤག་ལབ་དགོས་རེད་པ། ཁོང་གིས་འདི་བྲིས་གནང་ཤག་དེ་ནང་བཞིན 医生我太难了 ཟེར། ཨེམ་ཆི་ཡིན་ནའི་ལས་དཀའ་ངལ་ཞེ་པོ་ཅིག་འདུག་ཟེར་བ། ད་མི་ཚང་མ་འཚང་ཁ་རྒྱག་དུས་ཙམ་པ་ཡིན་མིན་ན། འོན་ཀྱང་ཤག་ཁོ་རང་ཚོ་གོང་གི་གནས་ཚུལ་དེ་ཡིན་མིན་ན་ད་དེ་རིང་ཁ་སང་བྱུང་དང་འབྱུང་བཞིན་པ་རེད་ཤག་རེད་པ། ཕ་མ་ཚོ་ཡིན་མིན་ན་ད་བོད་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་པ། སློབ་གྲྭ་མ་ཚུགས་གོང་ལ་ཨ་ནི་ད་གང་གི་དཔོན་པོའི་འགོ་ཁྲིད་ཀྱིས་ཡིན་མིན་ན་གསལ་བསྒྲགས་བསྐྱངས་བྱས་ཡིན་མིན་ན་ཡིན་གཅིག་མིན་གཅིག་གཟུགས་པོ་བརྟག་དཔྱད་བྱེད་དགོས་ཡོད་ཟེར་བ། བརྟག་དཔྱད་བྱས་བྱས་གལ་སྲིད་བརྟག་དཔྱད་མ་བྱས་པ་ཡིན་ན་སློབ་གྲྭ་ལ་སླེབས་ཆོག་མ་རེད་ཅེས་གསལ་བསྒྲགས་བསྐྱངས་འདུག་བ། ད་ཕ་མ་དེ་ཚོ་ཡིན་མིན་ན་ལོ་གསར་གྱི་གྲ་སྒྲིག་བྱས་རྔམ་སྐྲག་དེ་ནང་བཞིན་སྤུ་གུ་སྨན་ཁང་ཁྲིད་བྱས་བརྟག་དཔྱད་བྱས་ཀྱི་དཀའ་ངལ་ཅིག་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་རོགས་པ་མང་པོ་ཅིག་གིས་ལབ་ཀྱི་འདུག་རེད་བ། བརྙན་ཐུང་ཁ་ཤས་ནང་ཡིན་མིན་ན་ཞོགས་ཀའི་ཆུ་ཚོད་8་པ་དེ་བ་ནས་སླེབས་ཡོང་། དགོང་དག་ཆུ་ཚོད་5་པ་ཙམ་དེ་བ་ནས་ཚར་མ་སོང་ཟེར་བ། ཁ་ཤས་ཀྱིས་ཡིན་ན་ང་དེ་ཕྱིན་མིན་ན་ཡང་ཕ་གིར་རྒྱུགས་ཟེར། ཕ་གིར་ཕྱིན་མིན་ན་ཕ་གིར་རྒྱུགས་ཟེར་འདུག་བྱས་ནས་ཨ་ནི་མི་མང་ལ་ད་བཤུ་གཞོག་དང་བརྡབ་གསིག་ཞེ་པོ་ཅིག་བཏང་གི་ཟེར་བ། ད་དཔོན་པོ་ཡག་པོ་མེད་པ་ཡིན་ན་ཨ་འདྲ་རེད་བ། ཡང་དཔོན་པོ་ལས་དེ་ཡིན་མིན་ན་མི་སེར་གྱི་བདེ་སྡུག་སེལ་ཡ་རེད། མ་གཞི་མི་སེར་ལ་དཀའ་ངལ་དང་བརྡབ་གསིག་མི་སེར་ལ་གཤེ་གཤེ་བཏང་འདྲ་བྱས་མ་རེད་བ། ཨ་ནི་ཨ་འདྲ་རེད་ཤག་ད་བོད་ནང་གི་སྤུན་ཟླ་དེ་ཚོ་ཡིན་མིན་ན་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན་ཉེ་ཆར་ཡིན་མིན་ན་བོད་ནང་ཡོད་པའི་ཁང་པ་རྫིག་པོ་ཅིག་ཡིན་མིན་ན་ཨ་ནི་ད་མེ་གནོད་འཚེ་ལབ་མ་རེད་པས། ཨ་ནི་སྟབས་མ་ལེགས་པ་ཅིག་ལ་མེ་ཤོར་འདུག་ག་མེ་ཤོར་བྱས་ཡིན་མིན་ན་ཨ་ནི་ད་མི་ལ་སྐྱོན་བྱུང་ཡོད་མེད་ཀྱི་གནས་ཚུལ་གང་ཡང་མི་འདུག་ཡིན་ནའི་ལས་ཡིན་མིན་ན་ཁང་པ་དེ་ཡིན་མིན་ན་མེ་དྲག་ཐེབས་ཤག་རེད་པ། ད་དེ་རིང་ཁ་སང་ཡིན་མིན་ན་བོད་ནང་ཡིན་མིན་ན་ས་ཆ་སྐམ་པོ་ཞེ་དྲག་རེད་པ། ས་ཆ་སྐམ་པོ་བྱས་གནམ་གཤིས་སྐམ་པོ་ཞིག་ཡིན་དུས་ཙམ་པ་ཡིན་མིན་ན་བོད་ནང་གི་ཁང་པ་མང་ཆེ་ཡིན་མིན་ན་ཤིང་གིས་བཟོས་ཀྱོག་རེད་པ། ཤིང་གིས་བཟོས་ཀྱོག་ཡིན་དུས་ཙམ་པ་ཡིན་མིན་ན་ཨ་ནི་གནམ་གཤིས་སྐམ་པོ་ཡིན་དུས་མེ། ད་ང་ཚོ་བོད་པ་དེ་ཚོ་ཡིན་མིན་ན་མཆོད་མེ་ཕུལ་ཡ་དང་སྐུ་བསང་ཕུལ་ཡ་དང་འདྲ་ད་ང་ཚོ་ཡུལ་སྲོལ་ནང་ཡོད་རེད་པ། བྱས་ཙང་ཨ་ནི་ད་སོ་སོའི་གལ་སྲིད་ཁྱེད་རང་བརྙན་ཐུང་དེ་གཟིགས་མཁན་གྱི་སྤུན་ཟླ་འདྲ་གི་སོ་སོའི་སྐུ་མཆེད་འདྲ་བོད་ནང་ཡོད་པ་ཡིན་ན་དང་ནང་མི་འདྲ་བོད་ནང་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་གསུང་རོགས་གནང་རེད་པ། མཆོད་མེ་ཕུལ་དུས་ཡིན་པ་ཡིན་ནའི་རེད། སྤོས་ཕུལ་དུས་ཡིན་མིན་ནའི་རེད། བསང་བཏང་གནང་དུས་ཡིན་མིན་ནའི་རེད། ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། ད་མི་ཚེ་གཅིག་བསགས་པའི་ཁང་པ་དེ་ཡིན་མིན་ན་མེ་སྐྱོན་གྱིས་མེ་འཇིག་པ་མེ་སྐྱོན་གྱིས་འདུག་བྱས་མེད་པ་ཆགས་པ་ཡིན་ན་ད་མི་ལ་གལ་ཆེ་མིན་ན་ཨོ་ཙི་རེད་པ། ཡང་ཨ་ནི་ཡང་སེམས་ཕངས་པོ་ཞིག་རེད་པ། ཡང་ང་ཚོ་མི་སེར་དཀྱུས་མ་དེ་ཚོ་ཡིན་མིན་ན་ཁང་པ་ཉོ་ཡ་དེ་ལས་སླ་པོ་ཞིག་མ་རེད་པ། འོན་ཀྱང་ཤག་ཁོ་རང་ཚོ་ཨ་ནི་དེ་ནང་བཞིན་ད་མེ་སྐྱོན་ཤོར་ཀྱོག་གི་ཁང་པ་དེ་ཡིན་མིན་ན། དེའི་བར་ལ་མཆན་བཀོད་ཀྱོག་མང་པོ་ཞིག་འདུག་རེད་པ། ཁང་པ་རྫིག་པོ་འདྲ་ཞིག་ནང་བསྡད་ཐུབ་མཁན་མི་ཅིག་ཡིན་མིན་ན་དཔལ་འབྱོར་གནས་སྟངས་སྐྱོ་པོ་ཅིག་ཡོད་ཀྱི་མ་རེད་ཤག་མ་རེད་ལབ་ཤག 我想自己的微薄之力怎么付款 ཟེར། ཁོ་རང་གི་སེམས་པ་བཟང་པོ་ཅིག་གིས་ང་ད་མེ་སྐྱོན་ཤོར་ཀྱོག་གི་ནང་མི་དེ་ལ་རོགས་སྐྱོར་བྱས་ནས་པེ་ཤག་འདི་ཞལ་འདེབས་རྒྱག་ཡ་ཡིན། ག་འདྲས་བསྐུར་རེད་ལབ་ཤག 一个房子看到好几个人发了，到底谁家一定要好起来 ཟེར། ཁང་པ་དེ་ཡིན་ན་མི་མང་པོ་ཅིག་གིས་ཨ་ནི་ད་དྲ་རྒྱའི་ནང་ལ་རྦད་དེ་བརྒྱུད་སྐུར་བྱེད་དང་བྱེད་བཞིན་པ་རེད་ཤག་ཟེར་བ། ད་དེ་སུའི་ནང་རེད་ལབ་ཤག་རེད་བ། ད་སུའི་ནང་ཡིན་མིན་ད་དེ་འདྲ་གུས་མོས་ངས་ཧ་གོ་མ་སོང་ཁོ་རང་ཚོ་ཞུ་ཡས་ལ། 地广人稀、路途又远的藏区，消防要想想办法才好 ཟེར། འདི་ག་རེ་ལབ་འདུག་ལབ་ཡིན་ན། ད་地广 ལབ་ན་ས་ཆ་ཆེན་པོ་བྱས། 人稀 ལབ་ན་མི་ཉུང་ཉུང་བྱས་རེད་བ། 路途又远的藏区 ལབ་ན་ལམ་ཁ་ད་ཐག་རིང་པོ་ཞེ་པོ་བྱས་དུས་ད་བོད་ནང་ལ་ཡིན་མིན་ན་འདི་ཡོད་ས་མ་རེད་བ། ཡང་ཐག་རིང་དྲགས་ནས་མེ་གསོད་རུ་ཁག་ཡོད་པ། མེ་གསོད་མཁན་གྱི་ཨ་ནི་རུ་ཁག་དེ་ཡོད་ས་མ་རེད། 消防 ལབ་ཡོད་ས་འདུག་བ། འོན་ཏེ་འདི་ལ་ཨ་ནི་བསམ་བློ་བཏང་བྱས་ད་གཞུང་འགོ་ཁྲིད་ཀྱིས་ཡིན་མིན་ན་ཨ་ནི་འདི་གྲ་སྒྲིག་བྱེད་རོགས་བྱེད། ད་ཕ་གི་ལ་ས་ཆ་ས་གནས་ས་ཐོག་ལ་མེ་གསོད་རུ་ཁག་འདི་བཟོ་རོགས་བྱེད་འདུག་བྱས་ནས་འབོད་སྐུལ་ཞུས་ཤག་རེད་བ། ད་ཁ་ཆེ་ལབ་ཡིན་ན་ད་ལྟའི་ཁང་པ་འདི་ཡིན་མིན་ན་མེ་སྐྱོན་ཤོར་དུས་ཙམ་པ་ཡིན་མིན་ན་རྦད་དེ་ཚིག་ཚིག་པོ་དུ་བཞག་འདུག་བ། གལ་སྲིད་མེ་གསོད་རུ་ཁག་ཅིག་འཁྲིས་ལ་ཡོད་པ་ཡིན་ན་ཨ་ནི་ཁང་པ་འདི་རྦད་དེ་ཚིག་ཚིག་པོ་ལེགས་མ་རེད་བ། བྱས་ཙང་ཨ་ནི་བོད་ནང་ཡིན་མིན་ན་ད་གང་ལྟར་མ་ལྟར་འཚོ་བའི་ཆ་རྐྱེན་སོ་སོའི་དཀའ་ལས་བརྒྱབ་བྱས་ཨོ་ཙི་ཡོད་རེད། ཡིན་ནའི་ལས་ད་ཆ་རྐྱེན་མང་པོ་ཅིག་མང་པོ་ཅིག་མི་འདུག་བ། ཁོ་རང་ཚོ་སྨན་ཁང་ཡིན་པ་ཡིན་ནའི་རེད། མེ་གསོད་རུ་ཁག་ཡིན་པ་ཡིན་ནའི་རེད། གང་ལྟར་མ་ལྟར་གྲོང་ཁྱེར་ནང་དུ་ཡོད་རེད། དེ་ལས་གྲོང་གསེབ་ཁག་ལ་ཡིན་པ་ཡིན་ན་མེད་སྐྱོ་སོ་ཞིག་རེད་ཤག་རེད་བ། དེ་འཚོ་བ་དངོས་རེད། ཨོ་ཅིག་ག་གསུངས་འདུག་ལབ་ཡིན་ན། 希望人没事就好，也别烧伤 ཟེར། ངའི་རེ་བ་ལ་མི་དེ་ཚོ་མི་ནང་ལོགས་བསྡད་མཁན་གྱི་མི་ལ་ཨ་ནི་བར་ཆད་འཕྲད་མེད་པ་ཤོག་ཟེར་བ། ཨ་ནི་མི་ལ་མེ་སྐྱོན་མེ་ཚིག་པ་དང་འདྲ་ཡོད་རེད་བ། འོ་འདྲ་བྱུང་མེད་པ་ཤོག་ཟེར་བ། 这样烧伤我几十年前受过伤，天天上药痛苦 ཟེར། ཨ་ནི་ཁོ་རང་གི་ད་རོགས་པ་ཅིག་གིས་བྲིས་འདུག་ག་ཡ། ཨ་ནི་ཁོ་རང་མེ་ཚིག་བྱས་རེད་བ། ཨ་ནི་ལོ་བཅུ་གྲངས་རིང་ག་ལ་ཨ་ནི་འདུག་བྱས་སྡུག་པོ་མྱངས་བསྡད་ཡིན་ཟེར་བ། ཨ་ནི 天天上药太痛苦 རྟག་པར་རེ་ཞིག་སྨན་བྱུག་བྱེད་དུས་ཙམ་པ་ཡིན་སྡུག་བསྔལ་ཞེ་པོ་ཅིག་འདུག་གསུངས་ཤག་རེད་བ། བྱས་ཙང་ཨ་ནི་ཁོ་རང་ཚོ་ད་ཁང་པ་ཚིག་མཁན་གྱི་འདི་ནང་ལོགས་ལ་མི་དེ་ཚོ་མེ་སྐྱོན་གྱི་མི་ལ་གས་བྱུང་མེད་པ་ཤོག་སྨོན་ལམ་སྐྱོན་ཤག་འཛམ་བུ་གླིང་འདི་ལ་མེ་སྐྱོན་གྱི་གནོད་འཚེ་མེད་པ་དང་རང་བྱུང་ཁམས་ཀྱི་གནོད་འཚེ་མེད་པའི་སྨོན་ལམ་རྒྱག་ཡ་ཡིན་ཟེར་བ། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོའི་ནང་མི་སྤུན་མཆེད་སུ་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོའི་དོགས་ཟོན་མེ་ལ་དོགས་ཟོན་གནང་རོགས་གནང་། མེ་དང་གློག་དང་ག་རེ་ཡིན་པ་ཡིན་ནའི་ར་དོགས་ཟོན་གནང་རོགས་གནང་། སོགས་བྱས་ནས་འབོད་སྐུལ་གནང་རོགས་གནང་། འོ་འདྲ་རེད་ཤག་ཨ་ནི་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།